རྒྱག་དུས་རང་བཞིན་གྱིས་ད། Hello, བཀྲ་ཤིས་བདེ་ལེགས་འགྲོ་དང་ཨ་འདི་ལ་ཤོ། Are you D Dolma46 sister, right? ལ། འོ་དེ་ད་ཁ་ཤས་ཡང་ཨ་འདི་སོ་ཤལ་མི་ཌི་ཡ་ལ་ཐོན་ཨ་འདི་ཉོབ་ཉོབ་སྐྱོ་འདི་དོ་ཡ་ཡ། YouTube crush ལ་ཝེ་ད། འདི་ས་ར་ལེས་བིན་འགྲོ་ཡིན་ས་ར་དེ། ངས་རྒྱག་དུས་ད་ཡོད་ད་བརྙན་ཐུང་མ་བཟོས་ར་འུ་ཐུག་ར་ངས་རྒྱག་ཞིག་ཡོད་དེ་ཞིག་ཡོད་ཨ། ཤེའོ་ལ་ཨ་འདི་འགྲོ་ད་ཡིན་གྱི་མ་རེད་ད་ཡང་། ཚང་མ་ལོ། ཞོགས་པ་ཡར་ལངས་པ་དང་ཁོ་ངའི་ཉལ་ས་རམ་ལ་ལས་ཤི་ད་ད། ཀིམ་དོ་ཉག་དེ་ཤི། ཧའི་ཚང་མ་ལོ་བཀྲ་ཤིས་བདེ་ལེགས་ཡང་བསྐྱར་མཇལ་བ་ལ་ཡ་ཨ་ཚང་མ་བདེ་པོ་ཡོད་ཤག་རེད་རོ། ང་ཡི་བདེ་པོ་བདེ་རྐྱང་ཡིན། ད་དེ་ད་རིང་ངེད་ཀྱི་མའིག་ཁ་འགྲམ་ལ་བཞག་ནས་སྐད་བཤད་དེ་ར། དེ་ངས་དེ་ལ་བལྟས་ནས་སྐད་ཆ་བཤད་སོང་ཡ། ད་དེ་ངའི་བར་ལ་ཁྱད་པར་རོ་ཅིག་འདུག་གས་གའིས། ཁྱད་པར་རོ་ཡིན་ན་གཅིག་ལབ་རོགས་བྱེད་ད་ར། ངས་འདི་ཡག་པོ་མཐོང་སོང་གི་འདི་ཁ་ལག་འདི། འདི་ཀམ་འདི་ཡག་པོ་འདུག་ད་ཁྱོད་རང་ཚོ་མངགས་ན་ཡ། འདི་བི་ལོག་གར་ད་འདི་ཆུང་ཆུང་རོ་ཡིན་ན་ཡ་འདི་འདི་ག་སོ་ཏག་ཏག་རོ་རེད་ཤག་ཡ། འདི་གོ་ཡ་རོ་མི་འདུག་ཡ་ཁ་ཤས་འདུག་ཡང་། བྱེད་རྒྱུ་ཚ་བོ་འདུག་ཡ་འདི་ཁ་ལག་ད། ཏིས་མ་ཤི་སོས་མ་ཡོད་ཆེན་པོ་གོ་ཡོད་ལ་རོ་ད་འདི་ད། འདི་གོ་ཡ་མི་འདུག་ཡ་འདི་ཏག་ཏག་རོ་རེད་ཤག་ཨོ་བི་ལོག་ཟེར་ལ་འདི་འགྲིག་ཤག་ཡ། འོ་འདི་གི་ད་ད་རིང་ང་འདི་ངེད་ལ་བརྙན་ཐུང་། རི་སེན་ངེད་ཀྱི་དང་པོ་བརྙན་ཐུང་དང་སྐྱོད་ཅིག་མི་འདུག་ཁྱོད་ཚོ་གི་ཀ་མེན་དཔེ་ཡག་པོ་སྤྲད་ཤག་ཀ་མེན་ཚང་མ་ཀློག་ཡོད་ར། ཨ་ནི་ཐུགས་རྗེ་གནང་ལབ་ཡིན། ཨ་ནི་འདི་ཀ་མེན་འདི་ད་རིང་ང་བརྙན་ཐུང་ཅིག་བཟོས་དགོས་ཀློག་དགོས་བསམ་སོང་ར། འོ་དེ་ད་འོ་འདི་འགྲོ་ཞིག་རེད། ཨ་ནི་མ་བཟོས་ངེད་ནི་ད་འདི་ང་ཚོ་གཞིས་ཆགས་ལ་ད་ཆར་པ་བཏང་བཏང་བ་འགྲོ་ཞིག་རེད་ཤག་ར། ཉི་མ་གསུམ་འགྲོ་ཅིག་ད་ཆར་པ་རྒྱག་ནི་སྐོར་ཕྱི་ལོགས་ལ་དམིགས་བསལ་འགྲོ་ཡག་གོ་ར་མི་འདུག་ཡ། ད་འུ་ཐུག་ན་མ་ཤི་ཆར་ཁེབས་འདི་གྱོན་འགྲོ་ཡ་རེད་ཤག་མ་ཤི་གཞན་པ་ད་འགྲོ་ཡག་གོ་ར་མི་འདུག་ཉལ་བསྡད་རེད་ཤག་ཀམ་པལ་གྱོན་ར། ཚ་ཚ་བི་འགྲོ་ཡ། ཏིས་གྲང་མོ་འགྲོ་ཤག་ཤི་ད་ངའི་ཀོཊ་འདི་ག་ནས་གྱོན་འདུག་ཅིག་ག་ལ་ཡ། ཨ་ནི་ད་སབ་སི་ཀ་རའིབ་ཡག་པོ་བྱེད་འདུག་ར། སྙིང་ཐག་པ་ནས་ཐུགས་རྗེ་གནང་། དཔེ་རྒྱབ་སྐྱོར་ཡག་པོ་གནང་གི་འདུག་ཚང་མ་གིས། འདི་མུ་མཐུད་ནས་གནང་རོགས་གནང་ལབ་ཡིན། ག་ཅི་ལབ་ན་ང་ཡ་འདི་ངེད་ལ་ཧང་མ་བརྙན་ཐུང་མང་པོ་བཟོས་ཡིན་ར་ཡ། ངས་ཏིས་ཤིག་ད་ག་ལ་བར་ད་བོ་རིང་འགྲོ་ཆགས་ཡོད་ཟེར་བརྙན་ཐུང་ཏིས་ཡ། འོ་དེ་ད་རིང་ད་ངེད་ཀྱི་ད་ཏིས་ཤིག་ཨེག་ཊིབ་དེ་གི་འབད་བརྩོན་བྱེད་ཀྱི་ཡོད་ར། ག་ལ་འདི་ངས་ཏིས་ཤིག་བརྙན་ཐུང་དེ་ཚོ་བོ་རིང་ཆགས་མི་དེ་ཚོ་ལྟ་ཡ་ཉོབ་ཨེ་འདྲ་ཆགས་ཡི་འདུག་ཡ། ཨེ་འདྲ་བྱེད་ཀྱི་ཡོད་ས་རེད། ད་ང་ཨེ་འདྲ་བསམ་ཡ་འཇོག་འོ་འདི་འདྲ་ཅིག་ཨེ་འདྲ་འགྲོ་ཡིན་ན་མིན་ན་བསམ་སོང་ཡ། ད་ངེད་ཀྱིས་ད་ལྟ་ཨེ་འདྲ་ཅིག་ཡང་དེ་འགྱུར་བ་བཏང་ནས་ངེད་ཀྱིས་དེ་ཅིག་དེ་བྱས་ཡོད་ར། ཡིན་ན་ཡང་ཨེ་འདྲ་ཡོད་ཞེ་ན་ཚོ་འགྱུར་བ་བཏང་མེད་ད་ཡང་ནོར་མལ་ནོར་མལ་ག་རེ་བྱེད་ཀྱི་ཡོད་འདི་འདྲ་འགྲོ་མ་ཤེས་ཡ། ང་དེ་ག་ལ་ཡ་ཅིག་ཡ་སོ་སོ་སོ་ད་ཨེ་འདྲ་བི་ཌིའོ་རྒྱག་དུས་རང་བཞིན་གྱིས་ད་ཧེ་ལོ་བཀྲ་ཤིས་བདེ་ལེགས་འགྲོ་ད་ཨེ་འདྲ་ལ་ཤུགས་ད་ཡ་ག་རེ་ཡིན་ན་ཡ་ད་ངེད་ཀྱིས་ཁ་ཆེ་བ་ལ་ད་ནི་ནོར་མལ་རང་བཟོ་ཡ་གི་འབད་བརྩོན་བྱེད་དགོས་རེད་ཡ། དེ་ཅིག་ཨ་ནི་ཡིན་མདོག་ཁ་རོ་ཞིག་མཐོང་གི་རེད་བསམ་ནས་ཡ། ཨེ་འགྲོ་ཞིག་རེད། ཨ་ནི་ད་ཀ་མེན་ཀློག་གི་རོ། ཀ་མེན་མང་པོ་དཔེ་སྤྲད་ཤག་རོ། ཧང་སང་མང་པོ་སྤྲད་ཤག་ར། 35་འགྲོ་ཞིག་སླེབས་ཤག་ར། ཨ་ནི་འོ་འདི་ལ་ལན་རྒྱག་ཡིན། ཨ་ནི་ཚང་མ་ལོ་སྤྲོ་བོ་བྱུང་བའི་རེ་བ་ཡོད། ལགས་མཐའ་མ་བར་དུ། ཨ་ནི་དང་པོ་དེ་བསྟན་འཛིན་པ་སངས་ཀྱིས། Thank God ཨ་ཅག་ལགས། You are single ལགས། You are my YouTube crush. Pro fan here ལགས། Thank you so much. བུ་མོ་ཅིག་ཆུང་བ་ཅིག་ཟེར་ཡིན་ཅེ་ངེད་ལས་ཆུང་བ་རུ་ཡ། སིང་གལ་རེད་ཤག་ལགས། You are my YouTube crush ལགས། ཝེ་ད། འདི་ས་ར་ལེས་བིན་འགྲོ་ཡིན་ས་ར་དེ་བས་བསྟན་འཛིན་པ་སངས་ལ་ར་མ་ཤི་པ་སངས་འདི་བུ་དང་བུ་མོ་གཉིས་ཀ་ལ་ཁྱབ་གོ་དང་ཡ། ལེས་བིན་འགྲོ་ཡིན་མ་ར་ལས་བྱ་ཞེ་ཡི་དུ་ལས་བྱ་ཙི་མ་ཤི། ཨ་ནི་བཀྲ་ཤིས་ཨོ་བཀྲ་ཤིས། Big fan ལགས། Thank you so much. ཕུར་བུ་ཚེ་རིང་གིས། Wow, so beautiful ལགས། ལོ་ལོ། Thank you so much. ཙི་མ་ཤི་ང་ཡོང་ངེས་ཆུ་མོ་རེད། མཐོང་མ་ད་རྫུན་མ་རེད་ད་མ་ཤི་བས་ཡིད་མ་ཆེས་མ་ཤི། ཀེམ་ར་ལ་མཐོང་རྒྱུ་དང་དངོས་གནས་དངོས་སུ་མཐོང་རྒྱུ་དེ་པུ་ར་རེལ་མ་རེད་རྫུན་མ་རེད་ད་ལོ། ཨོ་ཡིད་མ་ཆེས་མ་ཤི་ཁ་ཤས་ཨེ་འདྲི་སྒང་ལ་རྡོ་དང་བྱིས་དང་རྫུན་མ་རེད་ལོ། ཨེ་འདི་ཞུ་ཞུ་མ་ད་མ་ཤི། Tibetan Channel གི་ག་ལ་ད། I saw you legging Delhi violence to the Namdroling Monastery stupa to the January2024 ལགས། ཨོ། ང་མཐོང་སོང་ས་ད། བི་ཌིའོ་རྒྱག་ཡོད་ར་མཐོང་ཡོད་ར། ཨ་ནི། ང་སྤྱི་བཏང་ནི་ཁ་ལོ་ད་མི་དཀྱིལ་མ་ལ་ར་བརྙན་ཐུང་བཟོ་ཡ་གི་ཏིས་ཉོབ་ཀྱི་འདུག་ཁ་ཅིག་ལ་ན་ར། དེང་སང་ཡུ་ཊུབ་པར་མང་པོ་འདུག་ཡ། ད་ཡུ་ཊུབ་པར་མང་པོ་ཡོད་དུས་ད་ཁ་ཤས་ཡང་ཨེ་འདྲ་སོ་ཤལ་མི་ཌི་ཡ་ལ་ཐོན་ཨེ་འདྲ་ཉོབ་ཉོབ་སྐྱོ་འདྲ་འདུག་ཡ་ཡ། འོ་འདི་འདྲ་སྐད་ཆ་མང་པོ་གོ་འདུག་ང་རང་ཡིན་སའིཌ་ལ་ཡ། ཅིག་ང་རང་ཡུ་ཊུབ་བཟོ་མཁན་ཅིག་ར། ད་ཨེ་འདྲ་གོ་དུས་ཡང་ཏིས་ཅིག་ཁ་ལོར་ད་རྒྱ་ནས་ཏིས་བདེ་བོ་མེད་མི་ཕ་གི་འདི་བདེ་བོ་ཡོད་མ་རེད་བསམ་ཡ་ཅོ་ཨེ་འདྲ་བསམ་གྱི་འདུག་ཡ། འོ་འདི་གི་དེང་སང་ང་སྒོར་གཞས་བི་ཌིའོ་རྒྱག་ཡ་རོ་ད་ཅིག་འདུག་ཨེ་འདྲ་འགྲོ། རྒྱལ་ལ་དེ་འཚེར་པོ་རོ་ཞིག་འདུག་མི་དཀྱིལ་མ་ལ་འདྲེ་བི་ཌིའོ་རྒྱག་རོ་ཡ། ཁ་ཤས་ཡིན་ཅེ་ཡང་ཁོང་ཚོ་ ཚར་དང་པོ་འཁྲབ་སྐོར་ཡ་འོ་འདི་ལས་པའི་ད་ཨེ་རེད་ཀུན་རྗེ་ཁོང་ཚོ་ཡིབ་ནས་འཁྲབ་སྐོར་ད་ར་ཡིན། འོ་འདི་ད་ཡུ་ཊུབ་ཅིག་རྒྱ་ནས་མི་ཚང་མ་ལ་ཨེ་རེད་སྟོན་བྱེད་ར་ནི་ཡང་ཅེ་ཡང་ཁོང་ཚོས་ཡང་འཁྲབ་མ་ཤེས་ངེས་འགྲོ་ཡིན་ན་ཡང་ཏི་ཞིག་ངོ་ཚ་བོ་རོ་ཨེ་འདྲ་རོ་ཆགས་ཡོད་ཟེར་ཡ་ཏི། འོ་འདི་གི་ད་ང་ལ་ད་ཨེ་འགྲོ་ལ་ངེས་རོ་བྱུང་སོང་ཡ་ཁ་ལ་འོར་ད་སའིད་ལ་ཨེ་འདྲ་འགྲོ་ཡ། དེང་སང་ད་ཁ་ལ་འོར་ད་ཏི་ཞིག་སྒོར་གཞས་རོ་འཁྲབ་ར་ནམ་སང་ཡུ་ཊུབ་ལ་ལི་འདུག་ལས་བརྗོད་ར་ཨེ་འདྲ་རོ་ལ་ར་ཏི་ཞིག་ད་ཨོ་བསམ་ཡ་བྱོ། ཨིན་ཇེ་ད་ཁ་ཡོད་མ་རེད་ང་ཚོའི་ནས་ད་ཅིག་ཁ་ལོ་རེད། ཡུ་ཊུབ་བཟོ་གོ་རེད་ཨིན་ཇེ་ཁོང་ཚོའི་ནས་ཁ་ཡོད་མ་དྲང་པོ་བཤད་ན་ར་ཅིག་སོ་ཤལ་མི་ཌི་ཡ་རུ་དོན་ཉོབ་རྒྱུ་ཡོད་ར་ཨེ་འདྲ་ཅིག་འོ་འདི་འདྲ་རོ་ཕྱི་ར་ང་ཏི་ཞིག་ཉོབ་ཀྱི་འདུག་ཡ། ཨ་འདྲ་མི་གི་མ་ལ་བི་ལོག་རྒྱག་རོ་དང་ཨེ་འདྲ་རོ་ཅིག་ཉོབ་ཀྱི་འདུག་ཡ། ཁ་ལ་སོ་སོ་སོ་ག་རེ་བྱེད་ཀྱི་ཡོད་དེ་འོ་འདི་བི་ལོག་འགྲོ་རྒྱག་ན་ཡག་ཤོས་རེད། ཁ་ཆེ་ན་ན་ར་མི་ལ་དགྲ་ཟ་འོ་མི་འདུག་མི་ལ་ཨེ་འདྲ་བྱེད་འོ་མི་འདུག་ར་སོ་སོ་སོ་སྐྱིད་པོ་བཞིན་བསྡད་རེད་ཤི་ཡ། འོ་འདི་གི་དེ་ང་རང་འོ་འདི་ཡག་པོ་མཐོང་སོང་ཡ། ཆོ་ལོ་ལ་ཤུགས་ཤུགས་མ་རྒྱབ་པ་བྱས། ཨ་ནི་སོ་སོ་ཌེ་ལི་ག་རེ་བྱེད་ཀྱི་ཡོད་མེད་ཅིག་ཡོད་ར། སྐྱིད་པོ་སྐྱིད་པོ་ཡོད་རྒྱུ་རོ་དང་ཨ་ཅིག་སྡུག་པོ་མྱངས་རྒྱུ་དམིགས་བསལ་ངེད་ཀྱིས་ཨེ་འདྲས་སྟོན་གྱི་མེད་ཡོད། ཁ་ཆེ་ལ་ན་ཡང་ཨེ་འདྲས་རོ་སྟོན་ན་ཡང་དེ་ཁ་ལ་འོར་སྡུག་པོ་མྱངས་རྒྱུ་རོ་སྟོན་ན་ཡང་སོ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 ་སྡུག་པོ་མྱངས་མ་ཤེས་མི་ལ་སྡུག་པོ་བཤད་ནས་ག་རེ་ཆོག་རེད་ཡ། ཁྱད་པར་འགྲོ་ཡ་མ་རེད། སོ་སོ་བསམ་བློ་ཡག་པོ་བཏང་སོ་སོ་སོལ་བྱས་ན་ཡག་པོ་མཐོང་གི་འདུག་ཡ་ང་རང་ང་རང་། འོ་འདྲ་རོ་རེད་ཤག་ད་ཕྱི་ལོགས་ལ་ངས་རྒྱག་དུས་ད་ཡོད་ད་བརྙན་ཐུང་མ་བཟོས་ར་འུ་ཐུག་ར་ངས་རྒྱག་བཞིན་ཡོད་དེ་ཞིག་ཡ་ཨ་འདྲ་བྱས་ནས་ཡ། ཨ་ནི་འགྲོ་མཚམས་མཚམས་འོ་འདི་འགྲོ་ཆ་ཡི་འདུག་ཨ་ནི་གལ་སྲིད་ཨ་འདྲ་མཐོང་ཡོད་ན་དགོངས་འགལ་མེད་པ་ཞུས། ངེད་ཀྱིས་ད་བརྙན་ཐུང་རྒྱག་གོ་ར་ཨ་ནི་ཁྱེད་ཚོ་ཡང་རྒྱབ་ལོགས་ལ་ཨ་འདྲ་ལ་ཡོད་ན་ཨ་ནི་ཁ་ཆེ་མར་ད་མི་ཚང་མ་བརྙན་ཐུང་ཡུ་ཊུབ་འགྲོ་བཟོས་ཡུ་ཊུབ་བཟོས་ད་སོ་སོ་ནང་ནང་ལོགས་ལ་ཡུ་ཊུབ་གཅིག་གཅིག་གཅིག་ད་བཟོ་མཁན་ཡོད་པར་དེང་སང་ཡ། མེད་པ་ད་ཡོད་མ་ར་མོ་འདི་གི། ད་ཡང་ནོར་བ་མ་སྐད་ཆ་ནོར་བ་མ་ནི་མ་ཤེས། ང་རང་པྲོབ་ལེམ་འདི་ལ་འོར་ར། པེམ་སི་ལ། Due to the rainy season ཐུག་པ is best ལ། ཡ། རེད་ད། རེ་ནི་སི་ཛན་དང་གནམ་གཤིས་གྲང་མོ་འདི་སྟོན་གྱི་འདུག་དེ་དུས་ཐུག་པ་བཏུང་ད་ར་ཨ་མ་དཔེ་ཞིམ་པོ་རེད་ལས་བྱ། ཁ་ལ་འོར་ཐུག་པ་དེ་གཟུགས་པོ་ནང་ལ་དྲོད་ལས་ཚ་བོ་ཆགས་རང་བཞིན་གྱིས་ད་ཅིག་ཡོད་ར་བྲོ་བ་ཆེན་པོ་རོ་འདུག་འོ་འདྲ་རེད་བསམ་གྱི་འདུག་ཨ་ནི་ཕུར་བུ་ཚེ་རིང་གིས་དགའ་རོགས་ཁྲིད་ལ་མ་གནང་། མོག་མོག་ཞིམ་འདུག་མོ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 ག་ཞིམ་འདུག་ཨ། ཡ་མི། ཨ་མ་ལགས་དང་ཁྱེད་རང་གཉིས་ལ་འཚམས། ཨ་མ་ལགས་དང་ཁྱེད་རང་གཉིས་ལ་འཚམས་འདྲི་ཡོད་ལ་ཐུགས་རྗེ་ཆེ། ལྷ་ས་གི་ག་ལ་ཞིག་ལ་ན། ངས་ནི་དྲན་པ་བརྗེད་མེད་ལ། བརྙན་ཐུང་ནང་ལ་དཔེ་ཡིན་མདོག་ཁ་པོ་འདུག་ལ་ཟེར་ཡོ། ཨ་ལས། བརྙན་ཐུང་ནང་དཔེ་ཡིན་མདོག་ཁ་པོ་འདུག་འགྲམ་ལ་གར་དུ་ལས་བྱ། འོན་ཀྱང་དངོས་སུ་ཐུག་ནས་འཚམས་འདྲི་ཞུས་ན་ཡང་། ཚུར་ལ་སྐད་ཆ་བཤད་རོགས་བྱེད་ཀྱི་མི་འདུག་ཨ། ཤེའོ་ལ་ཨེ་འདྲ་འགྲོ་ད་ཡིན་གྱི་མ་རེད་ད་ཡང་། ངེད་ཀྱི་ཁ་ལ་འོར་ད་ང་ཨེ་འདྲ་སྤྱི་བཏང་ནས་ད་ཁ་ལ་འོར་ད་ལམ་ཁ་ལ་འགྲོ་དུས་རེད་ག་རེ་ཡིན་ནའི་ར། ཨེ་འདྲ་ཕར་ཚུར་ཨེ་འདྲ་ཞུ་ཞུ་ཨེ་འདྲ་ཁ་ལ་འོར་དོ་སྣང་བྱེད་ཤོག་མི་འདུག་སོ་སོ་ལམ་ཁ་གཅིག་ལ་མ་ཤི་ཡ་ཨེ་འདྲ་ཨེ་འདྲ་ད་ཅིག་ཡ་ཧ་གོ་ཡ་ད་ངས་ཁ་ལ་ད་ངས་ཚོ་གོ་ཚུལ་ད་ག་འདྲ་ལ་འོར་གི་འགྲེལ་བཤད་རྒྱག་ཤེས་ཀྱི་མ་སོང་ཡ་ཤ་ཤི་ད། ཨ་ནི་བརྙན་ཐུང་མུ་མཐུད་ནས་བཟོས་ཤོག་ཨ་ལ་རྒྱབ་སྐྱོར་ཡོད་ལ་ཟེར་ཡ། བྱས་ཙང་ད་ལོ་ཞོ་སྟོན་ལ་སླེབས་མི་འདུག་པས་ལྷ་མོ་ནས་མ་ཐོན་ཚར་ཡོད་པ་རེད། ཕམ་པ་ལ། ཨོ། ད་ལོ་ལྷ་མོ་ལ་ཡོད་མ་རེད། ད་ལོ་ནི་ད་ཞོ་སྟོན་ལ་ད་ཡོད་རེད་བསམ་གྱི་མི་འདུག་ད་ཧ་མ་སི་ད། ད་ཡང་ཧ་མ་སི་ལས་ལ་ག་བ་སྐྱོད་ཡོད་ཤ་ཡང་ག་རེ་ཡིན་ནས་ཡོང་གི་འདུག་ཨེ་འགྲོ་ཞིག་རེད་ཤག་ཨ་ནི་བསོད་ནམས་ནོར་བུར་གྱིས་བོད་སྐད་གཙང་མ་ཞིག་སྐྱོན་དང་ལ། ལགས་སོ། ཡིན་ད་བོད་སྐད་གཙང་མ་སྐྱོན་གྱིན་ད་ལོ་ད། ད་རེས་ནི་སོམ་ནས་ཁྱོད་རང་གི་ལ་ནི་ངའི་བོད་སྐད་གཙང་མ་ཡིན་ད་ལོ་ད་ག་ལ་ད་ད་ཏིས་ཀ་ཡང་སབ་སི་ཀ་རེབ་ལ་ཡ་མང་གལ་ཤུགས་རེད། ཡ་མང་གལ་ཤུགས། ཡ་མང་གལ་ཤུགས། སབ་སི་ཀ་རེབ་ལ་ཡ་མང་གལ་ཤུགས། ཨ་ལས་ང་ད་ལྟ་མ་ཤག་མ་སི་ཡ་སབ་སི་ཀ་རེབ་ལ་ཡ་མང་གལ་ཤུགས་རོ། ཁ་ར་ཁྱེད་ཚོ་ཞུ་དུ་ཁ་ལ་ནི་འདྲ་རོ་ལ་ར་ཡ་མང་གལ་ཤུགས་རོ་ལ་ར། རེད་དངོས་གནས་རེད། པྲོ་ནའུན་སི་འགྲིག་དེ་ག་ཡིས། ཀོ་མེན་ཊི་ལ་བོད་སྐད་ལ་ཅན་ལ་བར་ཨོ་དེ་ད་ང་ཧ་གོ་ཡོད། ལའིཀ་ལ་དགའ་རྟགས་ལ་ཡི་རེད། ཨོ་ཧ་གོ་ཡོད། ཀོ་མེན་ཊི་དང་ལའིཀ་དེ་ཨོ་ཧ་གོ་ཡོད་ར། ཅན་དང་དགའ་རྟགས་ལ་ཡི་ར། ཨ་ནི་ཨ་མ་ཁྱེད་རང་ཨ་མ་ཁྱེད་གཉིས་ཚེ་རིང་ཁྱེད་གཉིས་མཉམ་དུ་མི་ཚེ་སྐྱེལ་འདོད་ཡོད་ལ། ཨོ་ཐུགས་རྗེ་གནང་། ད་ནམ་རྒྱུན་ཡིན་ན་ང་ ནམ་རྒྱུན་ག་རེ་སྐད་ཆ་བཤད་ཀྱི་ཡོད་འོ་དེ་འདྲ་རོ་སྐད་ཆ་བཤད་ན་སྐྱིད་པ་འདུག་ཡ། ཡུ་ཊུབ་ནང་ལོགས་ལ་ཡ་ལའིཀ་བྱེད་ཀོ་མེན་བྱེད་འགྲོ་ལ་ར་སྐྱིད་པོ་རེ་ཞིག་འདུག་ར། ནམ་རྒྱུན་ན་ཡ་མང་གལ་ཆུང་བྱེད་རོགས་བྱེད། མཆན་སྐྱོན་རོགས་གནང་། ཨ་ནི་དགའ་རྟགས་སྤྲད་རོགས་གནང་ལབ་རོགས་ད་ཅིག་ཡོད། ཨ་ནི་ཁ་ལ་ལབ་ར་བདེའུ། ད་བོད་སྐད་གཙང་མ་ད་སྐྱོན་གལ་ཆེན་པོ་རེད་ཡ། དྲང་པོ་བཤད་ན་ཡ། ཡིན་ནའི་སོ་སོ་ད་མི་ཚང་མ་སོ་སོ་ལོགས་ཀ་ལོགས་ཀ་ཡོད་ར། ང་ནམ་རྒྱུན་རོ་ག་འདྲ་ཡོད་འོ་འདི་སྟོན་ན་པིས་ཏིས་ཅིག་བསྡད་འདུག་ཡ། ལའིཀ་ཀོ་མེན་ཤེར་རོ་ལབ་ན་ཏིས་སྐྱིད་པ་འདུག་ཡ། ཏིས་བསྡད་འདུག་ཁ་ལ་ག་རེ་ཡིན་ནའི་ཡ། འོ་འདི་གི་ངས་ལབ་ཀྱི་ཡོད་ར། ཨ་ནི་ཡ་ད་ང་སང་ཉིན་ནི་འོ་འདི་ལབ་ཡིན་ད་ལོ་སྐད་ཆ་དེ། ཐུགས་རྗེ་གནང་། ཨ་ནི་ཁྱོད་རང་གིས་དཔེ་ཡག་པོ་བྲིས་ཤག་ར། སང་ཉིན་ནི་བོད་སྐད་གཙང་མ་ཅིག་རྒྱག་གི་འབད་བརྩོན་བྱེད་ཀྱི་ཡིན། སང་ཉིན་ནི་ཡིན་ད། བུ་མོ་ཡ་རབས་ཅིག་འདུག་ལ། མ་འོངས་པ་ཨ་མ་ལ་སེམས་དགའ་བའི་ལས་ཀ་གང་འཇོན་འཇོན་གནང་རོགས། གང་འཇོན་འཇོན་གནང་རོགས་ལ། ལགས་སོ། ཐུགས་རྗེ། ཨ་མ་ལ་སེམས་བདེ་པོ་ཡོང་བའི་མི་ཚེ་སྐྱེལ་ཐུབ་ན་དེ་ནི་ཨ་མ་དྲིན་ལན་འཇལ་སྟངས་ཡག་པོ་ཞིག་རེད་ལ། ཡ་འོ་འདི་ད་ར་ད་སུ་ཡིན་ནས་ད། ད་ཨ་མ་སོ་སོ་ཕ་མ་འགྲམ་ལ་ཡོད་དུས་ད་སོ་སོ་ག་རེ་ཡིན་ནས་ད་འདི་ངེད་ཀྱི་ང་རང་ང་ཅི་སེམས་པ་ཡི་ཅི་སྐད་ཆ་ལབ་ཧོར་ད་ར་ཡིན་ནས་ད་ཁྱོད་རང་ཚོ་ག་རེ་བསམ་གྱི་ཡོད་ན་ཧ་མ་སོང་ཡ། ང་ག་རེ་བསམ་གྱི་འདུག་ལབ་ན་ར་སོ་སོ་ཕ་མ་འགྲམ་ལ་ཡོད་དུས་ར་སོ་སོ་པི་ཤ་འགྲོ་སྤྲད་མ་ཐུབ་ནས་ར་སོ་སོ་ལས་ཀ་ཡག་པོ་སེམས་པ་སྐྱིད་པོ་ཨེ་འདྲ་འགྲོ་བཟོས་ཐུབ་ན་ཨ་ནི་ཡག་པོ་རེད་བསམ་གྱི་འདུག་ཡོད་ནི་སྡོད་ག་ལ་ལོ་རྒས་བསྡད་ར་ད། ཨེ་འདྲ་ཟླ་བ་ལོ་གཅིག་ན་ཟླ་བ་གཅིག་གུང་སེང་འགྲོ་སླེབས་སྐོར་མ་ཤེས་གཞན་པ་ཨ་མ་ག་རེ་བྱེད་ཡོད་ང་ཧ་གོ་ངོ་མ་རེད་ཡ། བསམ་བློ་ཞིག་བཏང་ན་ཡ། ཡིན་ནའི་ད་ང་ད་ལྟ་འདུག་བསྡད་དུས་སྐབས་ལ་ཏིས་ཅིག་ང་རང་ཡིན་ཅེ་ཏིས་ཚོར་འདུག་འདུག་ཡ། ཨ་མ་ལ་དཀའ་ལས་ག་ཚོད་འདུག་མི་འདུག་ཅི་ཡོད་ར། ཡིན་ནའི་ཡང་མཚམས་མཚམས་ཡང་འཁྲུག་པ་འགྲོ་ཏིས་ཤོར་འདུག་ར། འཁྲུག་པ་ལ་ནས་འཁྲུག་པ་ཞེད་སྣང་ཚ་པོ་མ་རེད་ད། ཡིན་ནའི་སུ་ཡིན་ནའི་སུ་ཡིན་ནའི་ཡོང་གི་འདུག་ཡ། ད་སོ་སོ་ཕ་མ་ལ་ཨེ་འདྲ་ཕར་ཚུར་ལབ་རོགས་ད་ཏིས་ཏིས་ད་ཡོང་གི་འདུག་ཡ། འོ་ནི་རེད་རོ། ད་ང་ཡང་ཨེ་འདྲ་རོ་ཏིས་ཡོང་གི་འདུག་ར། ཡིན་ནའི་ང་དེ་ང་རང་ང་རང་གི་ཀོན་ཊོལ་བྱེད་ཀྱི་ཡོད་རོ། ཏིས་ཅིག་ཀོན་ཊོལ་ལ་ག་ལ་ཡོད་རེད། ད་ཡག་པོ་བྱེད་ཀྱི་འབད་བརྩོན་བྱེད་ཀྱི་ཡོད་རོ། ག་ལབ་ན་སོ་སོ་བསྡད་ཤུལ་རིང་ལ་སོ་སོ་ཕ་མ་བསྡད་ཤུལ་རིང་ལ་སོ་སོ་གི་ད་བྱམས་པོ་འགྲོ་དང་ཨ་ནི་ག་རེ་ཡིན་ནའི་བྱེད་ཐུབ་ན་ཡག་པོ་ཤོས་རེད་བསམ་གི་འདུག་ར། ཁ་ཡ། བྱམས་པོ་ལབ་ནས་ད་གཅིག་ཡོད་ར། ཨ་འདྲ་འགྲོ་ཆུང་མར་ད་ཡོད་ཡ། སོ་སོ་ཐོག་ནས་ག་རེ་བྱེད་ཐུབ་ཐུབ་བྱེད་རོགས་ཡ། སེམས་པ་སྐྱིད་པོ་བྱུང་ན་འགྲིག་གོ་ར། ད་ཕ་མ་ཡ་འགྲམ་ལ་ཡོད་དུས་ཡ་རླུང་མ་ལངས་ཕར་འཁྱམས་ཚུར་འཁྱམས་ཡར་འཁྱམས་མར་འཁྱམས་བྱེད་ན་ཨ་ནི་ཕ་མ་སེམས་ཁྲལ་བྱས་ཨ་ནི་དེ་ཡག་པོ་རེད་བསམ་གྱི་མི་འདུག་ང་ཡ། ང་ནི་ཡག་དྲག་བསྡད་ཀྱི་ཡོད་ཡ། ད་ལྟ་བར་དུ་ང་ཆུང་ཆུང་ནས་གཞི་ནས་ད་ལྟ་བར་དུ་སྡོད་ཁང་ནང་ལོགས་ལ་ཡིན་ནའི་རེད་ག་རེ་ཡིན་ནའི་ད་ང་སྡུག་ཅག་རེད་ཆེ་བྱེད་མྱོང་མེད་ཡ། སྡུག་ཅག་རེད་ལབ་ནས་ད་ཅིག་ཡོད་ར། བུ་ཨེ་འདྲ་འདྲ་མ་འདྲ་མཉམ་འགྲོ་གི་འདུག་ལབ་རོགས་ད་ཨེ་འདྲ་སྐད་ཆ་རེད་དམིགས་བསལ་ཨེ་འདྲ་གས་སྐུ་བྱེད་མེད་ཡ། བསམ་བློ་ཞིག་བཏང་ན་ར་ཁྱོད་རང་ཚོ་སུ་ལ་སྐད་ཆ་དྲིས་ནས་དྲིས་ཡ། ཨེ་འདྲ་སྡུག་ཅག་འདི་བྱེད་ཤེས་བཞག་བཞག་སྐྱོ་རོགས་ཅི་ཡང་མེད་ཡ། འོ་འདི་ང་རང་ང་རང་ཏིས་ཅིག་པ་རའུ་ཌི་ཡོད། ཡ་ཨ་ནི། ད་འདི་རྗེས་ལ་བློ་གྲོས་འོད་ཟེར་གྱིས་བེ་ལུ་ཀོ་པི་ག་བ་བཞུགས་ཡོད་ལ། བེ་ལུ་ཀོ་པི་གོ་ལ་ཐ་ལ་ལ་ཡིན། ཨ་ནི་བསྟན་འཛིན་ནོར་རྒྱས་ཀྱིས་ག་ལ་དོ། V82། Village 82ལ་ཡིན་ཟེར་ར། ཁ་ན་ཀོ་རན་གྱི་མང་པོ་རོགས་ཤིག་རྒྱག་ཤིག་ང་མགོ་ཚོས་མ་སོང་། འོ་དེ་ཁྱེད་རང་འོ་དེ་མགོ་ཚོས་ན་ཨ་ནི་ང་ལ་ཀོ་མེན་ཞིག་སྤྲད་རོགས་བྱེད་ད་ར། འོ་དེ་མགོ་ཚོས་མ་སོང་། བསྟན་འཛིན་ནོར་རྒྱས་ཀྱིས་ད་ལྟ་Village 82རུ་ཅིག་མང་པོ་ཞིག་ལབ་འདུག་བློ་བཟང་རྣམ་རྒྱལ་གྱིས་Are you D Doma 46 sister, right? ལབ། ད་འདི་ཡ་ཨེ་འདྲ་བྲིས་འདུག་ང་ཡང་འདི་ག་ལ་ལག་པ་འཆང་གི་མ་རེད་ཡ། ཨེ་འདྲ་འདུག་ང་ཁ་སྐུ་རྗེས་ལན་རྒྱག་ཡ་མེད་ཡ། ཁ་སྐུ་རྗེས་ཨེ་འདྲ་དྲ་ས་གོ་ཡ་མེད་མི་ལ་མ་རེད། འོ་དེ་ཡིན་ད་ཀོ་མེན་སྡུག་ཅག་སྡུག་ཅག་བྲིས་མཁན་ཅིག་ཡོད་ར། ད་ངས་ཀོ་མེན་ཀློག་གི་འདུག་བསམ་ར། མི་ཡིས་ད་སྡུག་ཅག་རོ་བྲིས་ཀྱི་ད་ཊྲའི་བྱེད་ཀྱི་ཁ་ཤས་ཀྱི་ཡོད། ཡིན་ནའི་ངེད་ཀྱིས་ཡང་ཀོ་མེན་སྡུག་ཅག་བྲིས་ན་ངེད་ཀྱིས་འོ་དེ་ཀློག་གི་མ་རེད་ད། འོ་དེ་ཁྱོད་རང་ཚོ་ཁ་ལ་འོ་ད་བྲིས་ནས་ད་ཁྱོད་རང་ཚོ་ལག་པ་ན་རོ་རེད་བསམ་ལོ། འོ་དེ་གི་ཨ་ནི་གཞན་པ་མང་ཆེ་གིས་ད་ཧར་མང་ཆེ་གིས་ད་ལབ་འགྲོ་དང་ཨ་འདི་མང་པོ་སྤྲད་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ད་དུང་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་བྱེད་ར་ང་ལ། ཨ་འདི་རོ་ཤྲེ་ད་ཀོ་མེན་གི་བྲིས་སྐྱོ་མང་ཆེ་ཞིག་ངས་ཀློག་ཡིན་བསམ་གྱི་འདུག་ར། ཨ་ནི་གལ་སྲིད་ཆད་པ་ར་བྱས་ན་ཨ་ནི་དགོངས་འགལ་མེད་པ་ཞུ་རོགས། ཨ་ནི་བརྙན་ཐུང་ནང་ལོགས་ལ་ད་དུས་སྐབས་ཀོ་མེན་བྲིས་རོགས་བྱེད་ར། དུས་ཚོད་ཡག་པོ་ཅིག་རག་དུས་ཡང་ངེད་ཀྱིས་ཀོ་མེན་ཀློག་བྱས་ནས་ཡང་རྣམ་པ་ཚོ་ལ་མ་འདུག་བྱས་ནས་སྐད་ཆ་རོགས་བཤད་ནས་བརྙན་ཐུང་ཅིག་བཟོ་དགོས་ར། ཨ་འདི་རོ་ཤྲེ་ཚང་མ་ལོ། ཨ་ནི་ག་འདྲ་བྱུང་སོང་། གལ་སྲིད་ངའི་སྐད་ཆ་འདི་ཞིག་ཨེ་འདྲ་ཡང་མ་ཐོན་མ་ཤོར་བ་ཡིན་ན་དགོངས་འགལ་མེད་པ་ཞུ་རོགས། ཨ་ནི་ཕལ་ཆེར་ངེད་ཀྱིས་ད་ང་རང་ང་ལ་གཅིག་པོ་ལབ་ཡིན་བསམ་གྱི་འདུག་ར། ཡིན་ནའི་ཧ་གོ་ཡ་མི་འདུག་ཁ་ལ་འོར་ད་མཚམས་མཚམས་ཨེ་འདྲ་ནོར་འཁྲུལ་ཡོང་གི་འདུག་ཡ་ཅིག་ཡོད་ར། ག་རེ་ཡིན་ནའི། ཨེ་ནི་འོ་འདྲ་ཞིག་རེད་ཤག་ད། ཨེ་འདྲ་རེད་ཤག་ དེ་རིང་ཨ་མ་ཕ་གི་ཀེམ་ལ་མི་གྲོངས་འདུག་འོ་དེ་མཆོད་མེ་བཟོ་ག་འགྲོ་སི་ཡ། དེ་རིང་བརྙན་ཐུང་འདི་ཨ་ནི་ཨེ་འདྲ་འགྲོ་ཞིག་རེད། ཨ་ནི་ཚང་མ་ལོ་སྤྲོ་བྱུང་བའི་ཤ་རེད་རོ། བརྙན་ཐུང་ནང་ལོགས་ལ་གསར་པ་བཏང་ངེས་ཡིན་ན་ཡིན་གཅིག་མིན་གཅིག་སབ་སི་ཀ་རེབ་བྱས་དྲན་པ་མ་བརྗེད་རོགས་གནང་། ག་རེ་སབ་སི་ཀ་རེབ་ལ་ག་ལ་སོ་དྲན་པ་བརྗེད་ཤི་བ་ཡ། ནམ་རྒྱུན་ནི་ཁ་ཤོར་ཤོར་བ་དེ་བ་ལ་སབ་སི་ཀ་རེབ་ལ་ནི། ཡང་མང་ཁ་ས། ཡང་མང་གལ་གཞུང་ལ་སོ་ལ་སོ། ཡ་མང་གལ་གཞུང་ལ་ས། ཡ་མང་གལ་གཞུང་བྱེད་རོགས་བྱེད་ཚང་མ་ལོ། ཡ་མང་གལ་གཞུང་ཨ་ནི་སྤྱན་སྐྱོར་རོགས་གནང་། ཨ་ནི་དགའ་རྟགས་སྤྲད་རོགས་གནང་མ་རེད། ལགས་སོ། ཨ་ནི་ཚང་མ་ལོ་སེམས་སྐྱིད་པོ་བྱས། ཨ་ནི་ག་རེ་ཡིན་ནའི་སོ་སོ་ག་རེ་ཡིན་ནའི་ད་ས་ཆ་ག་པར་ཡོད་ནའི་ད་སོ་སོ་གི་མི་ཚེ་འདི་བྱ་བ་ལམ་འགྲོ་ཡོང་བའི་རེ་བ་ཡོད་མ་རེད། འོ་དེ་ད་ཁྱེད་ཚོ་གིས་ང་ལ་ཀོ་མེན་ཡག་པོ་ཡག་པོ་བྲིས་ར། ང་ཡི་ཁྱེད་ཚོ་ལ་ལན་ཡག་པོ་ཡག་པོ་སྤྲད་འོ་ཡོད་པ་ར། དེ་ག་ས་ད་ངེད་ཀྱི་ཕེ་མི་ལི་འགྲོ་ར། ཡུ་ཊུབ་ལ་དེ་ངེད་ཀྱི་ད་ཕེ་མི་ལི་འགྲོ་རེད། ད་གཅིག་པ་ར། ང་ལ་ད་སབ་སི་ཀ་རའི་བར་3000་ཡོད་ནའི་ད་དེ་པོ་ར་ངེད་ཀྱི་རྒྱབ་སྐྱོར་བ་ཅིག་ར་མ་རེད། འོ་འདི་གི་ད་ཚང་མ་ལོ་སྙིང་ཚང་མ་ལོ་ཨ་ནི་ད་ག་རང་ཡིན། ཨ་ནི་མའིག་འདི་ག་འདྲ་འདུག་ཀོ་མེན་ཅིག་སྤྲད་རོགས་བྱེད་རོགས། ཨ་ནི་མའིག་འདི་ཡག་པོ་འདུག་ད་གལ་སྲིད་ཁྱོད་རང་ཚོ་མངགས་པ་ར་བྱེད་ན་ཡོ། ཨ་ནི་གྱོང་མི་འདུག་སྒོར་མོ་ག་ཚོད་རེད་ཤག་ལབ་ན། འདི་གོང་ཚད་འདི་ག་ཚོད་རེད་ཤག་ལབ་ན་ར་སྒོར་མོ་3000་ག་ཚོད་རེད་ཤག་རེད་ཤག་ཚང་མ་ལོ་སེམས་སྐྱིད་པོ་བྱས་ནས་བསྡད་རོགས་བྱེད། ཨ་ནི་མི་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་རོགས་གནང་ལབ་ཡིན། ལགས་སོ། ཚང་མ་ལོ་ད་ག་རང་ཡིན། བཱའི་བཱའི། ངའི་སེམས་ནང་ལ་ཡོད་པའི་སྐད་ཆ་ཚང་མ་ཁྱེད་ལ་བཤད་དགོས། ངའི་སེམས་ནང་ལ་ཡོད་པའི་བརྩེ་བ་ཚང་མ་ཁྱེད་ལ་སྤྲད་དགོས། ཁྱོད་སེམས་ནང་ལ་ཡོད་པའི་དོགས་པ་ཚང་མ་གཙང་རྐྱང་བཟོས་དགོས། ཁྱོད་སེམས་ནང་ཡོད་པའི་དོགས་པ་ཚང་མ་བཟོས་དགོས། ངའི་སེམས་ནང་ཡོད་པའི་སྐད་ཆ་ཚང་མ་ཁྱེད་ལ་བཤད་དགོས། སེམས་ནང་ཡོད་པའི་བརྩེ་བ་ཚང་མ་ཁྱེད་ལ་སྤྲད་དགོས། སེམས་ནང་ཡོད་པའི་དོགས་པ་ཚང་མ་གཙང་རྐྱང་བཟོས་དགོས། ངས་ཚང་མ་གཙང་རྐྱང་བཟོས་དགོས། ངས་ནངས་མོ།